59འི་ལོ་ལ་ཡ་ང་ཚོ་ཞི་བི་ད་ལྷ་ས་ལ་ཡ་སྐྱབས་མགོན་རིན་པོ་ཆེ་སྤྱི་ཟླ་3་པའི་ཚེས་པ་10་ལ་ཡ་རྒྱ་མིའི་དམག་སྒར་གདན་ཞུ་བྱེད་ཡ་དེ་ལ་གཏན་འཁེལ་ཡོང་དུས་ཙམ་པ་དེའི་གནས་ཚུལ་འདི་ཕལ་ཆེར་སྤྱི་ཟླ་3་པའི་ཚེས་པ་7། 6་འོ་ད་བདུན་དེ་འདྲའི་རྗེས་ལ་དམག་དཔོན་ཐེན་ཀོན་སན་གྱིས་སྐུ་སྲུང་སྡེ་དཔོན་ཡ་ཐེན་ཀོན་སན་ལས་ཁུངས་ལ་སྐད་བཏང་བྱས་ནས། ཨ་ནི་སྐྱབས་མགོན་རིན་པོ་ཆེ་རྒྱ་མིའི་དམག་སྒར་སི་ལིང་སྦུག་ལ་ཡ་དམག་མི་གཟིགས་མོར་བྱོན་གནང་གི་རེད་ཟེར་དུས་ཙམ་པ་སྐུ་སྲུང་སྡེ་དཔོན་གྱིས་དུས་ཚོད་གཏན་འཁེལ་ཨ་ཡོད་ཟེར་ཙམ་པ་དུས་ཚོད་གཏན་འཁེལ་ཚར་ནས་དེ་ཚེས་པ་10་ལ་ཡིན་པ་ཁྱོད་རང་ཤེས་མ་བྱུང་ངས་ཟེར། ཨ་ནི་དེའི་ཉིན་མོ་དེ་ཡ་ཨ་ནི། ངས་ཁྱོད་རང་གསལ་པོ་བྱས་བཤད་ཡ་དེ་ལ་ཡ། ནམ་རྒྱུན་ནང་བཞིན་རྒྱལ་བ་རིན་པོ་ཆེ་མཉམ་ལྷན་དུ་སྐུ་སྲུང་དམག་མི་25་གོ་ལག་རང་འགྲིག་ཟེར་མཁན་འདི་ཡོང་གི་མ་རེད། དགོས་ཀྱི་མ་རེད། ཨ་ནི་ང་རང་ཚོས་ཨ་ནི་སྐུ་སྲུང་བྱས་ཡ་དེ་ང་རང་ཚོས་ཁས་ལེན་གྱི་རེད། གལ་སྲིད་ཁྱེད་རང་ཚོས་བློ་མ་གཏད་བྱས་ཡོང་གི་ཡོད་ན་སྐུ་སྲུང་གཉིས་གསུམ་ཡོད་ན་གོ་ལག་མེད་པ་ཡོང་གི་རེད། ཨ་ནི། དེ་ག་ནང་བཞིན་པའི་སི་ལིང་སྦུག་དམག་སྒར་ཟེར་མཁན་དེའི་གོང་མ་དེ་རྡོ་ཟམ་ཅིག་ཡོད་རེད། ཆུ་བྱས། རྡོ་ཟམ་འདི་བརྒལ་ནས་བོད་པ་སུ་ཡོང་རྒྱུ་དོགས་པ་གཅིག་ཡོང་ན་དམག་མིས་མེ་མདའ་བརྒྱབ་ན་དེ་བསད་པ་འགྱུར་དོགས་སྐྱོན་རེད་ད། འོ་དེ་ཁྱོད་རང་གཟབ་གཟབ་བྱས་ཨམ་ཅོག་ཉན་བྱས་ལས་དོན་འདི་ཚགས་ཚུད་པོ་བྱེད་རོགས་གྱིས་ཟེར་ལབ་དུས་ཙམ་པ་ཨ་ནི། ད་སྐུ་སྲུང་སྡེ་དཔོན་དམག་སྒར་ནས་ཚུར་སླེབས་ནས་ད་ལྟ་ཐེན་ཀོན་སན་ལས་ཁུངས་ནས་ཚུར་ཡོང་ནོར་བུ་གླིང་གི་ནང་ལ། བཀའ་མོལ་དེ་ཞུས་པ་རེད། དེ་ཞུས་པར་བརྟེན་ནས་སྐུ་མདུན་ཞུས་ནས་ད་ང་མ་ཕྱིན་པ་འགྲིག་གི་མ་རེད། ལས་དོན་གལ་ཆེན་པོ་རེད། ག་རེ་ཡིན་གྱི་ནས་འགྲོ་དགོས་རེད། ད་ཡིན་ནའི་ང་ག་དུས་གསང་བ་འདྲ་པོ་བྱས་ཕྱིན་མི་རྒྱུ་ནས་ཨ་ནི་བོད་པ་དེ་ག་དེ་མང་ཆེ་ཧ་གོ་གི་རེད། ཨ་ནི་ཁོང་ཚོ་ཕྱག་འཚལ་སྨོན་ལམ་རྒྱབ་པ་མཇལ་ཁ་ཞུས་བྱས་འདི་ཡོང་ཡ་དེ་ད་ལྷ་ས་གོམས་གཤིས་རེད་ཀྱི་རེད། འདི་འདྲ་སོང་ཙང་ལྕགས་ཟམ་ག་ས་རྡོ་ཟམ་བརྒལ་ནས་མ་ཡོང་རོགས་གྱིས། དེ་ནས་ཡར་ཡོང་ན་དཀའ་ངལ་འཕྲད་པ་འགྱུར་ན་ཨ་ནི་བློས་འགེལ་ཚུགས་ཀྱི་མ་རེད། དེ་མ་ཡོང་ཟེར་བྱས་ནི་འོ་དེ་བཀག་འགོག་གནང་ཡོད་རེད། སྐུ་མདུན་བཀའ་ལ་རང་དེ་འདི་རེད། ད་དེ་ཡིན་དུས་ཙམ་པ་འདི་ལྷ་ས་ཡར་མ་ཕེབས་མཁན་དེ་བར་སྐོར་ནང་ལ་སྐད་ཆ་དེ་དྲིལ་བསྒྲགས་བྱས་པ་དེ་དྲིལ་བསྒྲགས་བྱེད་དུས་ཙམ་པ་ད། སྤྱི་ཟླ་3་པའི་ཚེས་པ་10འི་ལྟར། ཚེས་པ་10འི་ཆུ་ཚོད་10་པའི་ཐོག་ལ་10་པ་ནས་11་པའི་བར་དུ་འདི་སྐུ་མདུན་རྒྱ་མིའི་དམག་སྒར་ལ་ཨ་ནི་ཞབས་སོར་འཁོད་འགྲོ་ངེས་རེད། དེ་ཡིན་དུས་ཙམ་པ་ལྷ་ས་རུ་བཞིའི་མི་མང་ཚང་མ་དེ་དགོང་དག་ཚེ་མཚན་དམར་གང་གོམ་པ་རྒྱབ་བྱས་ཏེ་ལྷ་ས་ཡར་ཕྱིན་བྱས་ནས། ཞོགས་ཀས་སྐུ་མདུན་བཞིན་ནུ་སྤྱི་ཟླ་3་པའི་ཚེས་པ་10འི་ཞོགས་ཀས་དེ་ཨ་ནི་སྐུ་འཆམ་གནང་གི་ཁ་ཐུག་ཕྱི་ལོགས་ནས་རྟ་མཆོག་མང་པོ་རྒྱག་གི་འདུག་ཟེར། སུ་རེད་གཅིག་དེ་ག་རེ་གཅིག་འདུག་ལྟོས་ཤོག་གསུང་གི་སྒང་ལ་ཨ་ནི་བ་མི་མང་ཕོན་ཆེ་ཐག་ཆོད་དུ་འཛོམས་བཞག་དེ་འདྲ་སོང་དུས་ཙམ་པ་ཁོང་ཚོས་སྙན་སེང་ཞུ་བ་ལ་ཡ་སྐུ་མདུན་བཞིན་ནུ་ཨ་ནི་རྒྱ་མིའི་དམག་སྒར་ལ་གཟིགས་མོར་ཕེབས་ཡ་དེ་བཀག་འགོག་ཞུ་བ་ཡོང་བ་ཡིན་ཟེར་གྱིན་ཟེར་གི་འདུག་ཨ་ནི་བ་དེ་སྐུ་མདུན་སྙན་སེང་ཞུ་དུས་ཙམ་པ་ཨ་ནི་སྐུ་མདུན་གྱིས་ཐེན་ཀོན་སན་ལམ་རྒྱགས་ཞལ་པར་གནང་ཡོད་རེད། ད་དེ་རིང་མི་བསམ་མེད་འགའ་ཤས་ཅིག་གིས་འདི་ནས་ཡ་ཅིག་གི་དཀྲོག་རྐྱེན་རུ་བཟོས་བྱས་ཀྱིན་ད་ད་ལྟ་ང་ཡ་ཁ་ཐུག་བཅར་ཐུབ་མི་འདུག་ཨ་ནི་ཨ་ལེ་ངས་ལེ་ང་མི་དེ་གས་འདི་མ་ཐོན་པའི་ཐབས་ཤེས་བྱེད་ཀྱི་ཡིན། དེ་ཕྱིན་ཚར་སོང་སྟེ་ང་ནམ་རྒྱུན་མ་གཏོགས་ཕར་བཅར་ཡོང་གི་ཡིན་ཟེར་བྱས་བྱས་ཞུ་ན་ཨ་ནི་དེ་ནས་སྐུ་མདུན་གྱི་བཀའ་ཤག་གི་ད་ལྟ་ཟུར་ཁང་དང་ད་ག་ནང་བཞིན་སྐུ་ངོ་པ་ལ་ཁོང་ཚོ་ལ་ཡ་མི་མང་ལ་མ་སྐད་ཤོད་པ་གཏོང་གནང་བྱས་སྐུ་མདུན་དེ་རིང་རྒྱ་མི་དམག་སྒར་ཆིབས་བསྒྱུར་གནང་གི་མེད་པ་ཞལ་བཞེས་གནང་སོང་། ཨ་ནི་ཁྱེད་རང་ཚོ་དེ་སེམས་ཁྲལ་མ་བྱེད། དེ་མ་སྡོད། ད་ནང་ལ་མ་ལོག་རྒྱུག་ཟེར་བྱས་དེ་ཞུས། ད་དེ་ནས་མི་མང་ལོག་ཡོད་མ་རེད། མ་ལོག་ཙང་སྐྱབས་མགོན་རིན་པོ་ཆེ་རང་གིས་ཨ་ནི་རྒྱང་བསྒྲགས་ནང་ལ་ཡ་ང་འགྲོ་རྒྱུ་མེད་པ་ཁས་ལེན་བྱས་ཚར་ཡིན། ལན་བྱས་ཚར་ཡིན། ང་ཕྱིན་མི་ཡོང་། ཨ་ནི་ཁྱེད་རང་ཚོ་དེ་བསྡད་ན་དཀའ་ལས་ཁག་རོགས་རེད། ཕྱིར་ལོག་རྒྱུག་ཟེར་བྱས་བཀའ་གནང་རེད། ད་དེ་ནས་མི་མང་ག་རེ་སྙན་སེང་ཞུས་པ་རེད་ཟེར་ན། དེ་རིང་ཆིབས་བསྒྱུར་མ་གནང་དེ་དཔེ་མི་སྲིད་པའི་བཀའ་དྲིན་ཆེན་པོ་བྱུང་། ཐུགས་རྗེ་བཀའ་དྲིན་བླ་མེད་ཆེ་ཞུ་བ་ཡིན། འོན་ཀྱང་ད་ནས་བཟུང་རྒྱ་མིའི་གདན་ཞུ་ག་དུས་ཡིན་རྒྱུ་ནས་རྒྱ་མིའི་གདན་ཞུའི་རིགས་ལ་ཆིབས་བསྒྱུར་གནང་གི་མེད་པའི་ཞལ་བཞེས་མ་གནང་། ང་ཚོ་རྒྱུན་ལོག་ཡ་མེད། ང་ཚོ་སྲོག་བློས་བཏང་ཚར་ཡིན། ང་ཚོ་ལོ་དང་སྒུག་གི་རྒྱུ་ནས་ནོར་བུ་གླིང་གི་ཨ་ནི་ལྕགས་རི་ཕྱི་ལ་སྐོར་རྒྱབ་བསྡད་ཀྱི་ཡིན་ཟེར་བྱས་འོ་ཐུགས་ཆེ་རེ་བཀག་འགོག་ཞུས་པ་རེད་བ། དེ་ཞུས་ནས། ད་དེའི་གཞུག་དེ་དེ་ད་ལྟ་དེ་བསམ་འགྲུབ་ཕོ་བྲང་རེད་བ། བསམ་འགྲུབ་ཕོ་བྲང་ཨ་ནི་མོ་ཊ་དང་དེ་མོ་ཊ་གཏོང་མཁན་དེ་རྒྱ་མི་བྱས་བྱས་འདི་ཡོང་དུས་ཙམ་པ་ད་སྐུ་མདུན་མ་ཆིབས་བསྒྱུར་གནང་མ་གནང་ཡོང་དུས་ཙམ་པ་གདན་ཞུ་ལ་ཡོང་བ་རེད་བྱས་བྱས་ད་དེ་བསམ་འགྲུབ་ཕོ་བྲང་དེ་དེའི་ཉིན་མོ་དེ་དོ་ཞུས་བྱས་མགོ་ལ་ཕོག་བྱས་བདེ་སྐྱིད་གླིང་གི་སྨན་ཁང་ ཏང་8་རེད་བ། ད་འདི་བརྒྱད་ཚར་ནས་ཆུ་ཚོད་2་ཙམ་ཅིག་བཞུགས། ཨ་ནི་ཕམ་ཐོག་ཆབ་མདོ་འཕགས་པ་ལྷ་རྒན་ཆུང་སྦག་སྦག་ཅིག་ཞོན། ཁ་ལ་རས་དཀར་པོ་འདི་འདྲ་དཀྲིས། མིག་ཤེལ་ནག་པོ་བརྒྱབ། མེ་མདའ་སྐེ་བྱས་ཤར་རྒྱག་ནོར་བུ་གླིང་གར་རྒྱུགས་ཡོང་བ་རེད། དེ་ཡིན་དུས་ཙམ་པ་ད་ཁོ་ཁས་ལེན་པ་རེད་ཤག་བྱས་རྗེས་ཨ་ནི་རྡོ་གཞུས་འདི་དེ་རི་ལི་ཚར་ཚར་དྲན་སྐེ་ལ་ཐག་པ་རྒྱོབ་པ་ཁོ་ན་བྲོས་པ་རེད་ད། འོ་ང་རང་ཚོ་ལྷ་ས་རུ་བཞི་ལ་སྡོད་མཁན་གྱི་མི་མང་ཚོའི་བསམ་ཚུལ་བ་འདི་འདྲ་བྲིས་ནས་ཡོང་བྱས་ནས། ད་གང་ལྟར་ཡང་དེ་ནས་ཚེས་པ་11 11 ཏ་རིག་ཚེས་པ་17་ཉིན་དེ་དགེ་འདུན་ཡིད་བཞིན་ནོར་བུ་གླིང་ག་ནས་ཆིབས་ཐོག་འཁྱོག་པ་རེད། འདི་རྒྱ་གར་ལ་ཡ། ཨ་ནི་ད་ཆིབས་ཐོག་འཁྱོག་ནས་ཏ་རིག་17་བྱས་18་བྱས་19་བྱས་20་བར་དུ་རྒྱ་མིས་ཧ་གོ་ཡོད་མ་རེད་པ། དེ་མིས་ཧ་མ་གོ་བྱས་21་ཉིན་མོ་དེ་ཨ་ནི་BBCས་བཤད་བྱས་ནས་སྐུ་མདུན་རྒྱ་གར་ས་མཚམས་ཕེབས་ཤག་ཟེར་ཅིག་གོ་ནས། ད་22་ཞོགས་ཀ་དེ་ནོར་བུ་གླིང་ག་ད་རྒྱ་མི་འདི་གཅིག་བྱས་ན་འདི་དཀྲོག་གཏམ་ཡིན་འགྲོ། གཅིག་བྱས་ན་དངོས་གནས་ཡིན་འགྲོ་བསམ་བྱས་ཏེ། གང་ལྟར་ཡང་ནོར་བུ་གླིང་གའི་ནང་ལ་མེ་སྒྱོགས་བརྒྱབ་བྱས་ནས་ལྷ་ས་རུ་བཞི་མི་མང་2600་2600་ནོར་བུ་གླིང་གའི་ནང་ཉི་མ་འདིའི་ཉི་མ་འདི་ག་བསད་པ་རེད། བསད་མཁན་དེ་གའི་དེ་བསད་ན་བསད་ཁྱད་པར་མེད། ད་སྐྱབས་མགོན་རིན་པོ་ཆེ་སྐུའི་སྲུང་བྱ་ཡིན་ཅེས་སྲོག་བློས་བཏང་བྱས་འོ་ཐུགས་སུ་བསྡད་པ་རེད། ད་དེ་ནས་ཉི་མ་ཏ་རིག་22་ཞོགས་ཀ་དེ་ཨ་ནི་རྒྱ་མི་ཡ་རོ་གང་ག་ཨ་ལོག་རྒྱབ་བྱས་བྱས་ནས། རོ་མགོ་རིལ་གང་ག་ཨ་ལོག་རྒྱབ་དུས་ཙམ་པ་ཨ་ནི་སྐུ་མདུན་ཡིད་བཞིན་ནོར་བུ་མེད་པ་ཧ་གོ་དུས་ཙམ་པ་ཨ་ནི་ལོག་སྤྱོད་པས་ཁྲིད་ཤག་ཟེར་བྱས་འོ་ཐུགས་བྱས། མི་དེ་གའི་དེ་སྲོག་བློས་གཏོང་དགོས་པ་དེའི་དོན་དག་དེ་སྐྱབས་མགོན་རིན་པོ་ཆེ་ཚུར་གདན་འདྲེན་ཞུ་ཡག་ཆེད་དུ་རེད་པ། དེའི་ཆེད་དུ་ཨ་ནི་རང་སྲོག་བློས་བཏང་འཛིན་གྱི་རེད། ད་ད་ལྟ་ང་ཚོས་སྐྱབས་མགོན་རིན་པོ་ཆེ་གཞིས་བྱེས་བོད་མི་ས་ཡ་དྲུག་གི་འདི་དང་ཕྱི་མ་གཉིས་ཀྱི་སྐྱབས་གནས་གཅིག་ལ་ཡ་ངོས་འཛིན་ཞུ་བསྡད་པ་འདི་ལ་ཡ། ཨ་ནི་གོ་བ་བློ་བཟང་དཔལ་ལྡན་དབུ་མའི་ལམ་ཟེར་མཁན་དེ་མགོ་སྐོར་དང་ནོར་འཁྲུལ་རེད་ད་ཟེར་ཏེ། ད་དེ་ན་མ་ཆོས་བརྒྱུད་སྤྱི་འཐུས་དེ་གས་གཅིག་ཞུ་གཉིས་ཞུ་སྐུ་མདུན་མཚན་སྨད་ཞུ་ཡ་དེ་འགོ་བཙུགས་ནས་ད་ལོའི་གྲོས་ཚོགས་ནང་ལ་མུ་མཐུད་ནས་སྐད་ཆ་འདི་བཤད་ཀྱི་འདུག་ཨ། དེ་ཡིན་དུས་ཙམ་པ་ཁོ་ཚོས་ས་ཡ་དྲུག་གི་སྙིང་ལ་མདུང་བཙུགས་པ་འདི་ངོས་ལེན་མ་བྱས་ཏེ། ད་རུང་མི་མང་གི་ནང་ནས་ཡ་ཨ་ནི་སྤྱི་འཐུས་ལ་ངོ་རྒོལ་བྱེད་ཀྱི་འདུག་དེ་ཁོ་ཚོ་སྣང་བ་མ་བྱེད། ལྡོག་སྐྱོན་རེད་ཟེར་འདུག་ལྡོག་སྐྱོན་ཁོ་རང་ཚོ་མི་མང་གིས་ངོ་རྒོལ་བྱས་ནས་ཁོང་ཁྲོ་ཟ་ནས་དེ་ཡང་ལྡོག་སྐྱོན་རེད་ཀྱི་རེད་པ། དེ་དུས་ཙམ་པ་ད་རྒྱ་ཆེའི་མང་ཚོགས་ཀྱིས་ད་ལྟ་འདི་ཉིད་ང་ཚོ་ཕ་གིའི་རྡ་རམ་ས་ལ་འཛོམས་པ་འདི་མི་མང་ཏོག་ཙམ་རྒྱ་ཆེའི་མང་ཚོགས་ལ་གོ་རྟོགས་རབ་ཏོག་ཏོག་བྱས། ད་ཁོ་ཚོ་མི་ནས་མར་ཡོང་དུས་ཙམ་པ་ངོ་རྒོལ་བྱས་སོང་བ། དེ་འདི་ད་རུང་དེའི་ཚད་མ་རེད། དེ་ངོ་རྒོལ་བྱས་པ་མ་དགོས། ད་རུང་དེ་ཡ་གཅིག་གི་ཐལ་བར་གང་མ་ནས་ཤོད་ཡ་དེ་ཐུ་ཤར་གྱི་ལས་མ་ནས་རྒྱག་ཡ་རེད་མ་གཏོགས། མི་དེ་གས་དེ་ང་ཚོ་ཡ་ཡིད་ཆེས་བྱས་བློས་འགེལ་བྱས་ད་ལྟ་བར་དུ་ཡ། ལྷ་རམས་པ་རེད། སློབ་དཔོན་རེད། མཁན་པོ་རེད། བཙན་པོའི་གདུང་རྒྱུད་རེད་ཟེར་གྱིན་རེ་བ་ནམ་མཁའ་ཙམ་ཞིག་བརྒྱབ་པ་རེད། ཁོ་ཚོ་ཡ་ཀོ་ཐག་ཆུ་རུ་ཅིག་གློད་བྱས་ད་ད་ལྟ་སྙིང་ལ་འབར་ཐོག་རྒྱག་གི་འདུག་བ། འོ་དེ་རེད། ད་ཁོ་ཚོ་འདི་ངོས་ལེན་བྱེད་ཀྱི་མི་འདུག་བ་རྒྱུན་ནས། འོ་དེ་ཡིན་དུས་ཙམ་པ་ད་རྗེས་མ་ནས་མི་དེ་ཚོའི་རིགས་འདི། ད་སྐུ་མདུན་ཡིད་བཞིན་ནོར་བུ་ཐུགས་ཕམ་ཡོང་སྟངས་གཉིས་པ་དེ་བྱུང་ཚར་རེད་ད། ད་སྔས་མ་ད་ལྟ་འདི་གྲོས་ཚོགས་ཚོགས་མ་ཐུབ་པའི་ཁ་ཐུག་དེ་ལས་གནས་ཚུལ་ཆུང་ཙག་ཅིག་གི་དོན་དག་ལ་ཡ་དོན་མེད་མཁྲེགས་བཟུང་བྱས་པ་འདི་སྐྱབས་མགོན་རིན་པོ་ཆེ་ཐུགས་ཕམ་ཆེན་པོ་བྱུང་མ་ཟད། གཞིས་བཞུགས་བོད་མི་ཚོའི་ཨ་ནི་བློ་ཕམ་དང་ཡིད་ཐང་ཆད་དགོས་པ་ཅིག་བཟོས་སོང་། ད་ཡིན་ནའི་བྱེད་ཡག་གི་མི་འདུག་ཟེར་ཏེ། ད་ད་ལོ་མའི་བཀའ་སློབ་གནང་དེ་ག་རེ་གནང་འདུག་གས། གཞིས་ལ་སྡོད་མཁན་དེ་རྒྱ་མིའི་ལག་པ་འོག་ལ་བསྡད་ནས་ཆོལ་ཁ་གསུམ་ཁ་བྲལ་ཕྱིན་ཡོད་མ་རེད། ད་རྗེས་འབྱོར་འགའ་ཤས་ཅིག་གིས་ཨ་ནི་དེ་འཐེན་འཁྱེར་བྱས་བྱས་སྡོད་ཡ་དེ་ཞབས་འདྲེན་རེད། བཀའ་གནང་ཡ་དེ་ད་དེ་ཐུགས་ཕམ་ཆེན་པོ་གཉིས་པ་དེ་རེད། མང་ཚོགས་ཐོག་ལ་མར་བཀའ་སློབ་གནང་ཡ་དེ། འོ་དེ་ཡིན་དུས་ཙམ་པ་ཁོ་ཚོའི་སེམས་ལ་ང་ཚོས་འགན་སྡུག་པ་འགན་བྱས་མེད། མང་ཚོགས་ངོ་རྒོལ་བྱེད་དུས་ཁོ་ཚོ་ཁ་ནས་རྫབ་ཆེན། སངས་རྒྱས་ནམ་མཁའ་ལ་སྦས་ནས་དད་པ་མེད་མཁན། སེམས་ཅན་རྒྱུ་མ་བླུགས་ནས་སྙིང་རྗེ་མེད་མཁན་བྱེད་མཁན་དེ་གས་འདི་འོ་དེ་གས་འདི་རེད། ད་དེ་གས་འདི་རྗེས་འབྲང་ཨ་ནི་ད་གསེར་རྟ་ཚུལ་ཁྲིམས་ཀྱིས་ག་རེ་ཟེར་གི་འདུག་དེ་ག་ནང་བཞིན་པའི་རྒྱ་མཐོང་འདི་ཕུ་བོ་དཀར་ཚ་དེ་ཡ་ཟེར་གི་འདུག་ད་རྒྱལ་བ་རིན་པོ་ཆེ་གིས་དབུ་ཁྲིད་པའི་འོག་ནས་མར་ང་རང་ བྱས་རྗེས་ཅན་གྱི་ལྷ་དང་མི་དང་གང་ག་ལ་ཡ་རྐང་པ་ཐག་པ་བྲལ་ཅིང་མར་འཐེན་གྱི་འདུག་ཐུག་གི་འདུག་ཨ། དེ་ཡིན་དུས་ཙམ་པ་ད་ང་ཚོས་འདི་བཟོད་བསྲན་བྱེད་ཀྱི་ཡོད་མ་རེད། ད་དེ་ནས་ང་ཚོ་ཉེན་ཁ་ཆེ་ཤོས་འདི་ག་རེ་ཉེན་ཁ་ཆགས་ཀྱི་ཡོད་རེད་ཟེར་ན། གཞིས་ལ་སྡོད་མཁན་གྱི་བློ་ཕམ་ཆེན་པོ་བྱུང་ཡིན་དུ་གྱུར་ན། གཞིས་ལ་སྡོད་མཁན་དེ་གི་དེ་སེམས་ཤུགས་ཆག་སོང་ན་ང་ཚོ་གྱོང་ཆེ་ཤོས་འདི་འོ་འདི་རག་གི་ཡོད་རེད། དེ་ཡིན་དུས་ཙམ་པ་འདི་ཚོའི་རིགས་འདི་ལ་ཡང་ང་ཚོས་གདོང་ལེན་བྱེད་མ་ཐུབ་ན་འགྲིག་གི་མི་འདུག་འོ་ཐུག་ཅེས་ཨ་ནི་ཚང་མས་བསམ་བཏང་ན་ཨ་ནི་ཁོང་ཚོ་ཏོག་ཙེ་སྣ་ཁུག་ལ་རྡོ་ཐེབས་ཀྱི་འདུག་ཨ། ཚང་མས་བསམ་བློ་མ་བཏང་ཁོ་སྤྱི་འཐུས་གྲོས་ཚོགས་ནང་ཁོང་ཚོས་གང་བཤད་རེད། ད་དེ་ཡིན་དུས་ཙམ་པ་ང་རང་ཚོ་ལ་ཡ་པོ་ལི་སི་གཏོང་ཡ་ནི་ཡོད་མ་རེད། ཨ་ནི་འཛིན་བཟུང་བྱེད་ཡ་ནི་ཡོད་མ་རེད། ཁོ་རང་ཚོས་ག་རེ་བྱས་ནས་ཁོ་རང་ཚོས་དཔེ་འབོ་ཤོག་ཤུལ་གྱི་མ་ད་སྐྱོང་གོ་ཤུལ་གྱི་མ་བྱས་བྱས་འགྲོ་གི་འདུག་ཨ། ད་འདི་འདྲས་རེད། འདི་ཡིན་དུས་ཙམ་པ་ཁ་སང་ངས་ད་ལྟ་འདི་ག་རེ་ངོ་ང་རང་ཚོའི་ཚོགས་གཙོ་བསྟན་ཡར་ལགས་ལ་ཞུས་ཡོད། ད་འདི་གཟབ་གཟབ་ཅིག་གནང་མ་ཐུབ་ན་ཉི་མ་གཅིག་ད་དཔེ་བསགས་སོང་ཟེར་ཡ་ཅིག་གང་དེ་སླེབས་སོང་ཕྱི་དྲགས་པ་རེད། ད་བྱ་ཕོ་ཡིན་ན་སྐད་ཅིག་རྒྱག་ཅིག་དང་མོ་ཅིག་ཡིན་རྒྱུ་ན་དགོངས་གཏོང་ཡག་དུས་ཚོད་སླེབས་པ་རེད། གཟིགས་ཨ། ད་རེས་སྤྱི་འཐུས་གྲོས་ཚོགས་མཇུག་བསྡུས་འགྲོ་དུས་ཙམ་པ་དོན་དག་སྣ་ཁ་གཅིག་གཅིག་མ་རེད། འོ་འདི་མི་བྱེད་པ་ཐག་ཆོད་པ་རེད། འོ་འདི་ཡིན་དུས་ཙམ་པ་ང་སྡུག་སྐད་རྒྱག་པ་རྒྱུ་མཚན་འདི་ཡིན། ད་ཟླ་གཉིས་ཕར་ཕྱིན་པ་ཡིན། ད་ད་ལྟ་ང་འགྲོ་ཐུབ་ཀྱི་མི་འདུག་ཤིང་ང་ཅིག་འགྲོ་འདོད་འདུག་དེ་ད་ཨ་ལས་ལོ་དེ་ཐོ་ཐག་ཆོད་དུས་ཙམ་པ་གཟུགས་པོ་དེ་འཁྱར་འཁྱོར་བྱས་ཏེ་འགྲོ་ཐུབ་མི་འདུག་འདི་འདྲ་སོང་ཙང་རྒྱ་ཆེའི་མང་ཚོགས་ལ་ཡང་ང་རའི་བསམ་ཚུལ་དེ་བསྒྲགས་བྱས་སྙན་སེང་ཞུས་པ་དེ་ཡིན། ཡང་དེའི་ནང་ལ་ནོར་འཁྲུལ་རེ་འདྲ་འདུག་ན་དགོངས་དག་ཐུགས་བདེན་ཞུ་ག་ཡིན་འདུག་ཐུགས་རྗེ་ཆེ། ཨ་ནི་ཞུ་རྒྱུ་དེ་རིང་ཞུ་མཚམས་དེ་ག་བཞག་གི་ཡིན་འདུག།